དགེ་ལེགས་ཆོས་འབྱོར་ལབ་ཞིག་འདུག་ཨ། What? ཁྱོད་ངོ་ཤེས་ཀྱི། ཨ་ལན་ཁ་ཤས། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། དཀོན་མཆོག་གསུམ། བཀྲ་ཤིས་བདེ་ལེགས། དངོས་གནས་ང་གདོང་པ་སྟོན་གྱི་མ་རེད་བསམ་སོང་། སུ་གི། མ་རེད་སུ་ཇོ་ཡིན་བྱེད་ཀྱི་ཡོད་ནས། Yeah, cheers in the first. Cheers. Wine the ལ། ག་ནས་ལབ་ཡོད། ང་ད་ཨ་རི་ལ་ཡོད། ཨ་རི་ལ་ཡོད། ཨ་རི་ག་རེ་ས་ཆ། ཀོ་ལོ་ར་ཌོ་ཡོད། ཀོ་ལོ་ར་ཌོ་ལ། ཁྱེད་རང་ལའིབ་དེ་ད་ད་ལྟ་ཉིད་ཀྱི་ཨེ་ཌིག་ཆགས་ཚར་ད། ཨ་ལ་རེད། མི་ཀུ་ཅོ་ཨེ་ཌིག་ཆགས་ན་དཔེ་ཚར་ད་གེ་ལའིབ་ད། རེད་རེད། ཨེ་ཌིག་ཆགས་ཡ་མ་རེད་ད། ང་ཡི་ལའིབ་ར་ཉི་མ་རྟག་པར་ད་འགྲོ་གི་མ་རེད་ད་མཚམས་མཚམས། ཉི་མ་རྟག་པར་ད་ཡོང་གི་མི་འདུག་ཡག་ཤོས་འདི་རེད་ད། རེད། ཨ་དར་ཝའིས་མི་ཚང་མ་ལས་ཀ་བྱེད་དགོས་རེད་ཡ། ཁྱེད་རང་གིས་ཡང་མི་ལ་བསམ་བློ་བཏང་བ་དེ་དཔེ་ཡག་པོ་རེད་ད། རྟག་པར་མ་ཡོང་བ་དེ། རེད་རེད་ཏག་ཏག་ཡག་རེད་ད། ད་ཆུ་ཚོད་ག་ཚོད་རེད་ཕ་གི་ལ། ག་བ་ལ། ཁྱེད་རང་ས་ཆ་ལ་ཀོ་ལོ་ར་ཌོ་ལ། 11་དང་སྐར་མ་15་རེད་ཤག་ཞོགས་ཀས། ཨོ། ད་ཞོགས་ཀས། ལས་ཀ་འགྲོ་མེད། ང་ནའིཊ་ཤིཕ་བྱེད་ཀྱི་ཡོད། ག་རེ་ནར་སི་འགྲོ་མ་རག་ཌོག་ཊར་འགྲོ་མ་རག་ཡིན་ཁྱོད། ག་མིག་ཤེལ་གྱོན་ན་ཚང་མ་འདི་འདྲ་ཆགས་ཀྱི་རེད། ན་ཁྱོད་ནའིཊ་ཌོག་ཊར་ཡིན། ནའིཊ་ཌིའུ་ཊི་ཡིན་ལབ་པ། ཡང་མིན་ཝོ་ཆི་མེན་ཡིན་ན། སེ་ཀུ་རི་ཊི་གཱཌ་ཡིན་ན། ཡང་མིན་ཌོག་ཊར་ཡིན་ན། ནའིཊ་ནར་སི་ཡིན་ན། འདི་ཚོ་བཞི་ཡིན་གྱི་གཞན་པ་གང་། མེད་མེད། ང་ཧེལ་ཐི་ཝར་ཀར་ཡིན། ཨ་ནི། Yeah, it's the same. That's what I said, you know. It's not means doctor. མེད། ཡང་མིན་ན་ཌོག་ཊར། ཡང་མིན་ན་ནར་སི། ཡང་མིན་ན་ཅིག་ཡང་མིན་ན་ཝོ་ཆི་མེན། ཡང་མིན་ན་སེ་ཀུ་རི་ཊི་གཱཌ། འོ་དེ་ཡིན་གྱི་རེད། གཞན་པ་གང་རེད། འདི་ཨོབ་ཤན་བཞི་སྤྲད་ས་ནི། ཁྱོད་ད་ངས་གྲངས་ཚད་ལྔ་ཡིན་པ། གྲངས་ཚད་དུ་ཞུ་ཟེར་མེད་དེ་ཡིན་པ། ང་ཨོབ་ཤན་བཞི་ནི། ཁྱེད་རང་ཨོབ་ཤན་ལྔ་པ་དེ་སྤྲད་དགོས་རེད། ཨ་དར་སི་ལབ་ཡ་དེ་སྤྲད་དགོས་རེད་ད་ག་དུས་ན། ཨ་ལས་ད་འདི་ང་དྲན་མ་སོང་། དགོངས་འགལ་མེད་པ་ཞིག་ཡ་ཡ། གལ་མ་རེད་ལོ། ཁྱེད་རང་ལ་ཚང་མ་सब कुछ माफ है यार आपके लिए। ཀྱེ་ག་རེ་ཡང་ང་ཁ་ར་ཤི་འགྲོ་ཡོང་མ་རང་ཡང་། ད་ལྟ་བར་དུ་ཆ་མ་ཡིན་ན་ངས་ལབ་ད། अभी तुम दिल संभाल कर बैठना। दिल संभल जा जरा, फिर मोहब्बत करने चला है तू। ག་འདྲས་དྲན་གྱི་འདུག་གཞས་འདི་འདྲས་ཡག་པོ་ག་འདྲས་དྲན་གྱི་འདུག་གཞས་འདི་འདྲས་ཡག་པོ་ག་འདྲས་དྲན་གྱི་འདུག་དྲན་གྱི་ར་བ་ཡིན་ན་ཨ་མ་ང་དྲན་རྒྱུ་བེད་རྒྱུ་རོ། དྲན་རྒྱུ་བེད་རོ་ང་། མི་400་ལ་ཁ་གཏད་བཅག་ན་འདི་ག་ཚོ་དྲན་དགོས། མ་དྲན་ན་ཡང་ལས་སླ་པོ་ཡོད་མ་རེད། ཡིན་པ། ཁྱོད་ཊེ་ལེན་ཊི་ག་རེ་སྟོན་ཡ། ཁྱོད་ལའིབ་ཇོ་ཡིན་བྱེད་ཅིག་ཡོད་ཡ། ཁྱོད་སྒྲུང་འདྲ་བཤད་མ་ཅིག་ཡོད་ར། ཁྱོད་རང་ཊེ་ལེན་ཊི་འདྲ་ཅིག་སྟོན་ཡ་འདྲ་ཅིག་སྒྲུང་བཤད་འོ་བསམ་སོང་ར། ཡིན་ན་སྒྲུང་འདི་དཔེ་རིང་པོ་ཆགས་ཚར། ག་ཡ་མ་ག་མེད་ཅིག་བཤད། ཐུང་ཐུང་ཟིན། ཐུང་ཐུང་ཟིན་ཅིག་བཤད། ཁྱོད་ཐུང་ཐུང་ཟིན། ཁྱེད་རང་གིས་ཌི་མཱན་ཌི་ཞུ་འདུག་ད་ཁྱེད་ཅིག་ཅིག་མ་བྱེད་ན་ཨའུ་ཊི་བཏང་གི་ལས་དེ། ར་ལའིབ་ཅིག་ལས་ཚར་ན་མི་འདུག་ཨོ་ཌི་ཡེན་སི་ལྟ་གོ་ར། We have to make sure that the audience get entertained. ཡིན་ན་སྡུག་ཤོས་དེ་པོ་རོབ་ལེམ་འདི་རེད་ད། ད་མི་ཚང་མ་བོད་པ་ཕོ་གསར་དེ་ཚོ་ལ་ཊེ་ལེན་ཊི་དཔེ་མང་གི་འདུག་ཨ། མང་དྲགས་ནས། ཁྱོད་རང་ཡོད་ལས་ད་ལྟ་ཁྱོད་ལའིབ་ཇོ་ཡིན་བྱེད་ལ། ཨ་ཙི་ང་ཚོ་ཨེག་སེབ་ཨན་ཨེགས་པེག་ཊེཌ་ཁྱེད་རང་གིས་དེ་བྱེད་ཀྱི་འདུག་ཨོན་བྱས་མ་གཞི་གཞན་པ་ད་ང་ཚོ་ད་དེ་ག་ད་བཏང་བཞག་རོགས། ད་བྱེད་ཀྱི་ཡོད་མེད་ཧ་གོ་གི་མ་རེད། ཡ་ཡ། ར་བི་ལ་ན་ནི་ཁྱེད་རང་གིས་གཞན་པ་སྐད་བཏང་ན་འགྲིག་གི་རེད། ང་ལ་ཊེ་ལེན་ཊི་གང་མེད་དེ་ཞུ། ཨོ་ཁེ་ཡ། ཨ་ནི། See you then. མེད།